འགྲོ་འདུལ་འཕྲིན་ལས་རྡོ་རྗེའི་ཁྲི་ལ་ཕེབས་ནས་བཀའ་བབས་བཟང་པོ་ཞེ་དྲག་བྱུང་། ཁོང་ད་ཁོང་རང་རང་གི་ཐུགས་ཀྱི་དགོངས་པ་ལྟར་དུ་ལ་རྒྱ་གར་ལ་ཚུར་ཕེབས་པ་རེད། ཕེབས་དུས་སྐབས་སུ་ལ་དངོས་གནས་བྱས་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ཡིན་ནའང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་གྱིས་ཁོང་གི་དེ་ནས་ཐུགས་རྗེ་གྲིབ་བསིལ་གྱི་འོག་ལ་ད་ཡག་པོ་ཞེ་དྲག་བྱུང་བ་རེད། དེ་ནས་ད་ཕྱི་རྒྱལ་གྱི་ལུང་པ་ཚོ་ལ་ཡང་སློབ་མ་མང་པོ་རེད། དེ་ཚོའི་གདན་འདྲེན་ཞུས་ནས་ཕེབས་དགོས་བྱུང་བ་རེད། དེ་ནས་དེ་འདྲའི་ཅིག་ལ་བརྟེན་ནས་ད་ད་ལྟ་བར་དུ་ལ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ཚུར་ཡང་མ་ཕེབས་ནས་ད་ལོ་མང་པོ་བྱུང་ཚར་བ་རེད། ལོ་མང་པོ་རེད་ཚར་བ་རེད། དེ་གི་རྒྱུ་མཚན་ད་ཐམས་ཅད་ཀྱིས་དགོངས་ཀྱི་རེད། དེ་འདྲ་ཡིན་དུས་དེ་ནས་ང་རང་གི་སྨོན་ལམ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་རྒྱ་གར་ལ་ཚུར་ཕེབས། རྒྱ་གར་གཞུང་དང་མཉམ་པོ་ལ་ག་རེ་གནང་དགོས་ཀྱི་ཡོད་ན་ཚང་མ་དེ་ནས་ཆོས་དང་མཐུན་པ་ཅིག་གནང་། དེ་གནང་ནས་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་ཆེན་པོ་འདི་འདྲས་རེད་ཚར་བ་རེད། སྐུ་མདུན་ལ་མཇལ་ཁ་གནང་། དེར་ཁྱེད་རྣམ་པ་གཉིས་ཆོས་ཀྱི་ཐུགས་གྲོས་ག་རེ་གནང་གི་གནང་ཡོད་ན་གནང་། དེ་ཚར་ན་ཨ་ནི་གདན་ས་རུམ་བཏེག་ལ་ཤར་རྒྱག་ཕེབས། གདན་ས་རུམ་བཏེག་ལ་བཞུགས་ནས། རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ག་འདྲས་སེ་ནས་བཞུགས་པ་ནང་བཞིན། ཆོས་ཀྱི་འཁོར་ལོ་བསྐོར། འགྲོ་བའི་དོན་མཛད། དེ་ནས་དབུ་ཞྭ་མཐོང་གྲོལ་རིན་པོ་ཆེ། དམ་རྫས་རིལ་ནག་རིན་པོ་ཆེ། གཞན་ཡང་ད་དེ་ནས་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། འོ་དེ་ནང་བཞིན་བྱས་ནས་བཞུགས་རོགས་གྱིས་ཟེར་ནས་དེ་ངེད་ཀྱིས་གསོལ་བ་བཏབ་པ་ཡིན། ད་དེ་ངས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད། ད་ང་ཁོང་མཇལ་སོང་ན་ཡང་ཞུ་ཡ་དེ་ཡིན་ད། དེ་མ་གཏོགས་ང་གཞན་ཚིག་ཐོས་པ་གཅིག་ཞུ་ཡ་མེད། ཚིག་མར་ཕབ་ཡ་གཅིག་ཡང་མེད། ཁྱེད་རང་ཚོ་གིས་དེ་འགྲུབ་པའི་གི་སྨོན་ལམ་རྒྱབ་ཤོག་ཨ། དངོས་གནས། དེ་ནི་ལྷ་དང་བླ་མའི་གི་བྱིན་རླབས་ལ་བརྟེན་ནས་ག་རེ་ཡིན་ནའང་འགྲུབ་ཀྱི་རེད་བ། ཨོ། དམ་ཚིག་འགྱུར་བ་མེད་པ། དམ་ཚིག་འགྱུར་བ་མེད་པ་དེ་རྡོ་རྗེ་བྲག་ལྟ་བུ་རེད། འགྱུར་བ་ཡོད་མ་རེད། ང་རྩ་བའི་བླ་མ་ལ་དམ་ཚིག་ཉམས་ཆག་མེད། གོང་ས་སྐྱབས་མགོན་ཆེན་པོ་ལ་དམ་ཚིག་ཉམས་ཆག་མེད། རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལ་དམ་ཚིག་ཉམས་ཆག་མེད། དེ་ལ་བརྟེན་ནས་ངས་སྨོན་ལམ་བརྒྱབ་པ་དེ་འགྲུབ་ཀྱི་རེད། ངའི་སྨོན་ལམ་ལ་ནུས་པ་ཡོད། འགྲུབ་ཀྱི་རེད། ཨོ། དེ་ནང་བཞིན་གྱི་ངས་སྨོན་ལམ་རྒྱག་ཡ་དེ་ཁོང་གི་ཡང་སྲིད་ཀྱི་དོན་དག་ལ་སྨོན་ལམ་རྒྱབ་དགོས་པ་རེད་པ། ཡང་སྲིད་མ་འཁྲུལ་བ་རེད། ཨོ། དེ་ག་རེ་བྱས་ནས་རེད་ཟེར་གྱི་ཡོད་ན། རྒྱལ་བ་ཐམས་ཅད་མཁྱེན་པ་གི་ཡེ་ཤེས་ཀྱིས་གཟིགས་པ་དེ་གཅིག་རྩ་བའི་བླ་མ་རྡོ་རྗེ་འཆང་སྐུ་གོང་མ་གིས་ང་ལ་བདག་གི་ཞལ་ཆེམས་གནང་བ་དེ་གཉིས། ཨོ་རྒྱན་གུ་རུ་རིན་པོ་ཆེ་གིས་ལུང་བསྟན་ནས། ཨོ། ཀརྨ་པ་སྐུ་ཕྲེང་21གི་བར་དུ་ལ་མཚན་གནང་ཡོད་རེད། ལུང་བསྟན་ཡོད་རེད། མཚན་གནང་ཡོད་རེད། ད་ལྟ་སྐུ་ཕྲེང་18པ་གི་མཚན་ཡོད་རེད། 19པ་གི་མཚན་ཡོད་རེད། 20པ་གི་མཚན་ཡོད་རེད། 21བར་དུ་ལ་མཚན་ཡོད་རེད། གུ་རུ་རིན་པོ་ཆེ་གིས་མཚན་གནང་བཞག་པ། ཨོ། དེ་འདྲ་རྟགས་ཚད་མ། ལུང་ཚད་མ། རྒྱུ་མཚན་ཚད་མ་མང་པོ་ལ་བརྟེན་ནས་ཡང་དག་པ་རེད་ལབ་ཀྱི་ཡོད་མ་གཏོགས་གཞན་ལ་རྒྱུ་མཚན་གང་ཡང་མེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་ཁོང་གི་མཛད་པ་དེ་གོང་མ་གི་མཛད་པ་སྐྱོང་དགོས་པ། ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་16རང་བྱུང་རིག་པའི་རྡོ་རྗེ་བར་དུ་ག་འདྲའི་མཛད་ཡོད་པ་དེ་ད་ཁོང་གིས་མུ་མཐུད་དགོས་པ་རེད་པ། ཁོ་རང་ལ་ངས་ཚར་མང་པོ་ཞུ་ཚར་བ་ཡིན། ཡི་གེ་བྲིས་ནས་ཡང་ཕུལ་ཚར་བ་ཡིན། ད་དངོས་སུ་མཇལ་ན་ཡང་དེ་ཞུ་ནས་ངས་ཨུ་ཚུགས་རྒྱབ་ཡ་ཡིན། དེ་གི་དོན་དག་འགྲུབ་པའི་གི་ཁྱེད་རང་ཚོས་ཐུགས་སྨོན་གནང་བ། འོ་དེ་རེད། འོ་ཡ། ད་ང་རང་ལ་སེམས་ཀྱི་ཐོག་ནས་ད་ངེད་ཀྱི་རྩ་བའི་བླ་མ་གི་དགོངས་པ་ཆ་ཚང་མ་དེ་བརྒྱ་ཆ་100ཐམ་པ་ཅིག་མ་འགྲུབ་པ་དེ་དེ་ཡིན། བརྒྱ་ཆ་99འགྲུབ་ཚར་བ་ཡིན་བསམ་གྱི་ཡོད་རེད། དེ་ང་རང་གི་སེམས་ཀྱི་ཁྱད་པར་རེད། དེ་ནས་ཁྱེད་རང་ཚང་མས་ཀྱི། ཁྱེད་རང་ཚོ་ཚང་མས་ཀྱི། ཁྱེད་རང་ཚོ་ཚང་མས་ཀྱི་བསྟན་པ་སྤྱི་དང་བྱེ་བྲག་གི་དོན་དག་ལ་བསམ་བློ་བཏང་ནས་རང་དོན་རང་གཅེས་བྱས་ནས་ཨ་ནི་སྨོན་ལམ་རྒྱབ་ཤོག་ཨ། དུས་གསུམ་མཁྱེན་པའི་གི་སྐུ་བསྟོད་ཀྱི་ནང་ན་ག་འདྲས་བྲིས་ཡོད་རེད་ཟེར་ན་ཁྱེད་རང་ཚོ་རྟག་པར་འདོན་གྱི་ཡོད་ཀྱི་རེད། ཧ་གོ་གི་ཡོད་རེད། དང་པོ་ཁུ་དབོན་མཇལ་བའི་ཚེ། ཆོས་སྐུ་སྤྲོས་བྲལ་རྗེན་པར་གོ་གསུངས་འདུག་ག་འདུག་ག་འོ་དེ། དེ་ནས་དབོན་གསུང་བའི་སྐབས་སུ་ལ། དེ་ནས་དབོན་སྒོམ་གསུང་གི་ཡོད་རེད། ཁུ་གསུང་བའི་སྐབས་སུ་ལ་མཉམ་མེད་དྭགས་པོ་ལྷ་རྗེ་ད་ལྟ། དེ་ནས་མཛད་པ་འཕྲིན་ལས་རྒྱས་དྲགས་ནས། དེ་ནས་མར་པ་བཀའ་བརྒྱུད་ཟེར་ཡག་གི་མཚན་དེ་རྦད་དེ་ཁོ་རང་རང་བཞིན་གྱིས་བརླགས་ནས་སུ་གང་གིས་བསུབ་ཡོད་མ་རེད་ད། རང་བཞིན་གྱིས་བརླགས་ནས་དེ་ནས་ དྭགས་པོ་བཀའ་བརྒྱུད་ཟེར་ནས་གང་གས་ཀྱིས་ལབ་ཀྱི་འདུག་བ། དེ་ཁོང་གི་མཛད་པ་འཕྲིན་ལས་རྒྱས་པ་ལ་བརྟེན་ནས་རེད། དེ་མཛད་པ་འཕྲིན་ལས་ཐུན་མོང་མ་ཡིན་པ་ག་རེ་རྒྱས་ཡོད་རེད་ཟེར་ན། དེ་ནས་མར་པ་ལོ་ཙཱ་བ་ནས་མི་ལ་རས་པ་དེ་ནས་མར་བྱེད་དུས་སྐབས་སུ་ལ་དེ་ནས་རབ་བྱུང་ངུར་སྨྲིག་གི་སྡེ་ཡོད་མ་རེད། མཉམ་མེད་དྭགས་པོ་ལྷ་རྗེ་ལ་བརྟེན་ནས་རབ་བྱུང་ངུར་སྨྲིག་གི་སྡེ་བྱུང་བ་རེད། དེ་ལ་བརྟེན་ནས་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་གི་བསྟན་པ་དེ་ཧ་ཅང་གི་རྒྱས་ནས་དེ་ལ་བརྟེན་ནས་དྭགས་པོ་བཀའ་བརྒྱུད་ཟེར་ནས་གང་ག་གི་ཁ་ལ་འབྱར་བསྡད་པ་འདི་བྱུང་བ་རེད། འདི་ཤིན་ཏུ་ནས་ཀྱང་གི་བྱིན་རླབས་ཆེན་པོ་རེད། མཚན་བྱིན་རླབས་ཆེན་པོ་རེད། ད་དེ་ནས་རྒྱལ་བ་ཀརྨ་པ་དུས་གསུམ་མཁྱེན་པ་གིས་དེ་ནས་ཁོ་རང་གི་སྐུ་དུས་ལ་གདན་ས་གཙོ་བོ་གསུམ་བཞེངས་པ་རེད། དེ་གི་གདན་ས་བར་པ་དེ་དེ་ནས་ཀརྨ་དགོན། ཀརྨ་རི་གླིང་། ཀརྨ་དགོན་ཟེར་ནས་བྱུང་བ་རེད། དེ་ཁོང་རང་གི་ཞལ་སློབ། དེ་ནས་ཁོང་རང་གི་ད་བརྒྱུད་པ་ཐམས་ཅད་གཏད་བཞག་པའི་གི་སློབ་མ། སློབ་མའི་གི་ཐུ་བོ་སི་ཏུ་འགྲོ་མགོན་རིན་ཆེན་ལ་བསྟན་པ་གཏད་ནས་དེ་ནས་བཟུང་སྟེ་དེ་ནས་ཀམ་ཚང་གི་གདན་ས་འོག་མིན་དཔལ་གྱི་སྟོད་ལུང་མཚུར་ཕུ་དང་པོ། དེ་ནས་ཀརྨ་དགོན་གཉིས་པ། དེ་ནས་ད་མ་གི་ལ། དེ་ནས་ད་ལྟ་རང་བཙན་ཁ་བ་དཀར་པོ་ཟེར་ནས་ཁ་བ་དཀར་པོ་ཟེར་ན་ཧ་གོ་གི་རེད་པ། དེ་གི་ཕྱོགས་ལ་དེ་ནས་གདན་ས་དེ་ནས་གསུམ་པ། དེ་འདྲས་བྱས་ནས་དེ་ནས་གདན་ས་གསུམ་བྱུང་བ་རེད། ད་གདན་ས་དེ་ལ་མཐའ་མ་ཞུ་རྒྱུ་དེ་ལ་ཉམས་ཆག་ཆེན་པོ་བྱུང་ཚར་བ་རེད། ཡིན་ན་ཡང་སྤྱིར་བཏང་གི་གདན་ས་གི་ལོ་རྒྱུས་དེ་འདྲ་རེད། ཨ་ནི་ད་ང་རང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ད་ང་ལོ་གཅིག་དང་ཕྱེད་ཀ་གི་སྐབས་ནས་དེ་ནས་ཁོང་རྣམ་པའི་གི་མཚན་བྱིན་རླབས་ཆེན་པོ་དེ་དང་མཉམ་པོ་ལ་ལས་འགན་ལྗིད་ཁོག་ཆེན་པོ་དེ་ང་གི་སྒང་ལ་སླེབས་པ་རེད། ང་ལོ་གཅིག་དང་ཕྱེད་ཀ་གི་སྐབས་ནས། ཡིན་ན་ཡང་དེ་ནི་དེ་བླ་མ་གོང་མ་རྣམ་པའི་གི་ཞབས་ཕྱི་ཡིན། ང་རྒྱལ་བ་བྱམས་པའི་གི་ཞབས་ཕྱི་ཡིན། གུ་རུ་རིན་པོ་ཆེ་གི་ཞབས་ཕྱི་ཡིན། མར་པ་ལོ་ཙཱ་བ་གི་ཞབས་ཕྱི་ཡིན། འགྲོ་མགོན་རིན་ཆེན་གྱི་ཞབས་ཕྱི་ཡིན་བསམ་གྱི་ཡོད་མ་གཏོགས་གི་ང་བླ་མ་དེ་འདྲའི་རྩ་བ་ཆེན་པོ་དེ་དེ་རྣམས་ང་རང་ཡིན། ངས་འཇོན་བསྡད་ཡོད་དྲན་གྱི་མེད་ད། ངས་གང་གང་འཇོན་གྱི་མི་འདུག་ང་རང་གི་ལས་ཀ་བརྒྱ་ཆ་100་ཡོད་ན་དེ་ནང་ལ་བརྒྱ་ཆ་5་ཙམ་ཅིག་ཡང་ངས་འཇོན་གྱི་མི་འདུག་ཡིན་ན་ཡང་དེ་ཧུར་ཐག་འབད་ཐག་བྱས་ནས་ཨ་ནི་ཚང་མས་གི་ད་དེ་ནས་དེ་ལ་བསམ་བློ་བཏང་བྱས་ནས་ཨ་ནི་ང་འདིར་སྐད་བཏང་གནང་བ་རེད། དེ་ང་རང་གིས་སྨོན་ལམ་བཏབ་པའི་སང་ཉིན་གནངས་ཉིན་དེ་ནས་ཀམ་ཚང་བཀའ་བརྒྱུད་ཀྱི་རྒྱུད་སྡེ་གལ་ཆེ་བ་དེ་ཚོ་གི་དབང་དང་། དེ་ནས་ཤངས་པ་བཀའ་བརྒྱུད་ཀྱི་དེ་ནས་ད་ལུང་གལ་ཆེ་བ་བརྒྱུད་པ་ཆེད་སྒྲོག་ཆེད་སྒྲོག་བྱེད་ཡ་དེ་ཚོ་ངས་འདོན་གྱི་ཡིན། ཁྱེད་རྣམ་པས་གསུངས་པ་ལྟར་དུ་ལ་ངས་དེ་ལ་དེ་ནས་ད་རྗེས་སུ་ཡི་རང་བྱས་ནས་འདོན་གྱི་ཡིན། ད་ཤངས་པ་བཀའ་བརྒྱུད་ཀྱི་འགྲེལ་པ་དེ་ག་ནས་བྱུང་བ་རེད་ཟེར་ན། སྤྱིར་བཏང་གི་ད་བོད་གངས་ཅན་གྱི་ལྗོངས་ལ་དེང་སང་ཆོས་ལུགས་ཆེན་པོ་བཞི་ཟེར་བསྡད་ཀྱི་རེད་པ། མ་གཏོགས་ཀྱི་སྔོན་མ་ལོ་རྒྱུས་ཤེས་མཁན་ཅིག་ལོ་རྒྱུས་ལ་མཁས་པ་ཅིག་ཡིན་ན། མཁས་པ་ཞེ་དྲག་ཆེན་པོ་དགོས་མ་རེད། ལོ་རྒྱུས་ཤེས་ཙམ་ཅིག་ཡིན་ན། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར། བཤད་རྒྱུད་བཀའ་ཆེན་10་ཟེར། རིག་པའི་གནས་10་ཟེར་ནས་ཡོད་རེད་པ། དེ་གི་ནང་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་མར་པ་བཀའ་བརྒྱུད་དེ་གཅིག་རེད་པ། ཤངས་པ་བཀའ་བརྒྱུད་དེ་གཅིག་རེད་པ། འོ་དེ་འདྲ་ཟེར་ནས་ཡོང་དུས་སྐབས་སུ་ལ། དེ་ནི་ཤངས་པ་བཀའ་བརྒྱུད་དེ་ད་གཏེར་སྟོན་སྤུངས་པའི་གི་གདན་ས་ནང་ནས་ག་འདྲ་ཟེར་ནས་བྱུང་བ་རེད་ཟེར་ན། ཀམ་ཚང་གི་ནང་དང་པོ་འདི་འདྲ་ཟེར་དགོས་རེད། ཀམ་ཚང་གི་ནང་ནས་ག་འདྲ་ཟེར་ནས་བྱུང་བ་རེད་ཟེར་ན། དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་ཞལ་སློབ་མང་པོ་ཡོད་པའི་གི་ནང་ནས། དེ་ནས་ཀོང་པོ་ནས་ཡིན་པ། དགོན་པ་དེ་བན་དེང་དགོན་པ་ཞུ་བ། དེ་གི་དེ་ནས་སྤྲུལ་སྐུ་དེ་ལ་ཀོང་པོ་བན་དེང་སྤྲུལ་སྐུ་ཞུ་བ་རེད། དེ་ནི་ཁོ་རང་གི་སློབ་མ་རྩ་བ་ཆེན་པོ་རེད། དེ་ཁོང་ལ་ད་ཆོས་ལུགས་རིས་མེད་ཀྱི་བླ་མ་རེད། རྙིང་མ་རེད། བོན་དང་ཡང་འབྲེལ་བ་ཡོད་རེད། འོ་དེ་འདྲ་རེད། དེ་ནི་སི་ཏུ་སྐུ་ཕྲེང་དགུ་པ་པདྨ་ཉིན་བྱེད་དབང་པོ་གི་སྐབས་སུ་ལ། བན་དེང་སྤྲུལ་སྐུ་གི་ཡང་སྲིད་དེ་ལོ་རྒྱུས་རིང་པོ་བཤད་མ་དགོས་པ་བྱས། དེ་ནས་གདན་ས་ལ་ཕེབས་ཡོང་པ་རེད། ཕེབས་ཡོང་དུས་ཨ་ནི་ངོས་འཛིན་གནང་ཁྲི་ལ་བཞུགས་ནས། ཀོང་པོ་བན་དེང་སྤྲུལ་སྐུ་ཟེར་ན་ཁྲི་ལ་བཞུགས་དུས་ཁོང་འཇམ་པའི་དབྱངས་ལྟ་བུ་ཅིག་བྱུང་ནས། དེ་ནི་ད་ང་རང་ཚོའི་ད་ལྟ་ལ་ཡོད་རེད་བ། མཛོད་ཆེན་རྣམ་པ་ལྔ་ཟེར། རིན་ཆེན་གཏེར་མཛོད་ཟེར་ནས་རྙིང་མ་གི་གཏེར་ཆོས་གང་ག་ད་དབུ་ལ་ཕྱེད་ཀ་ཙམ་ཅིག་ལ་དེ་ནི་རྒྱུད་སྡེ་ཟེར་ནས་རྒྱུད་ཀྱི་སྐོར་ཆ་ཚང་། དེ་ནས་མཐའ་ལ་ཕྱེད་ཀ་ཙམ་ཅིག་ལ་སྒྲུབ་སྡེ་ཟེར་ནས་སྒྲུབ་པ་བཀའ་བརྒྱད། འཇམ་དཔལ་སྐུ། པདྨ་གསུང་། ཡང་དག་ཐུགས། བདུད་རྩི་ཡོན་ཏན། ཕུར་པ་འཕྲིན་ལས། དམོད་པ་དྲག་སྔགས། འཇིག་རྟེན་མཆོད་བསྟོད། ཨ་ནི་དེ་གི་དཀྱིལ་མ་དེ་ན་ལ་དེ་ནི་བོན་གྱི་བཀའ་ཐང་དང་བཅས་པ་བྱས་ནས་བོན་གྱི་ཆོས་སྐོར་དེ་འདྲ་ཞིག་བཞུགས་པ་དེ་ལ་དེ་ནི་རིན་ཆེན་གཏེར་གྱི་མཛོད་ཞུ་བ་རེད། དེ་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད། རྙིང་མ། དགེ་ལུགས། ས་སྐྱ། མར་པ་བཀའ་བརྒྱུད། ཤངས་པ་བཀའ་བརྒྱུད། ཞི་བྱེད། ཇོ་ནང་པ། དེ་ནས་ཨོ་རྒྱན་བསྙེན་སྒྲུབ་ཚང་མ་གི་མན་ངག་ཚང་མ་གཅིག་ཏུ་བསྡོམས་བཞག་པ་དེ་ལ་དེ་ནས་གདམས་ངག་མཛོད་ཞུ་བ་རེད། འོ་དེ་ནས་མར་པ་བཀའ་བརྒྱུད་ཀྱི་དེ་ནས་ཆོས་སྐོར་ཚང་མ་དེ་ཚུར་བསྡུས་གནང་བཞག་པ་དེ་ལ་བཀའ་བརྒྱུད་སྔགས་མཛོད་ཞུ་བ་རེད། འོ་རིག་པའི་གནས་ཐམས་ཅད་བཟོ་གསོ་བ་སྒྲ་ཚད་མ་ནང་དོན་རིག་པ་སྙན་ངག་རྩིས་སྡེབ་སྦྱོར་ཟློས་གར་མངོན་བརྗོད་ཟེར་ནས་རིག་པའི་གནས་10་གི་སྙིང་པོ་ཚང་མ་ཚུར་བསྡུས་གནང་བཞག་པ་དེ་ལ་དེ་ནི་ཤེས་བྱ་ཀུན་ཁྱབ་མཛོད་ཞུ་བ་རེད། དེ་ནི་སྔོན་གྱི་བླ་མ་དེ་ཚོ་དཔེ་མ་སྲིད་པ་གི་ཐུགས་མཐུན་པོ་རེད་པ། དེ་ཡིན་དུས་ད་ཁོང་རྣམ་པའི་གི་སྐབས་སུ་ལ་དེ་ནས་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། བརྒྱ་ཕྲག་མང་པོ་བྱུང་ཡོད་རེད། ཡིན་ན་ཡང་ཁོང་རྣམ་པ་མཉམ་པོ་ལ་ཞལ་འཛོམས་བསྡད་པ་ཅིག་གི་གསུམ་བྱུང་ཡོད་རེད། འཇམ་དབྱངས་མཁྱེན་བརྩེའི་དབང་པོ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས། མཆོག་གྱུར་བདེ་ཆེན་གླིང་པ་ཟེར་ནས། འཇམ་དབྱངས་མཁྱེན་བརྩེའི་དབང་པོ་དེ་དེ་ནས་ས་སྐྱ་རེད། ཡིན་ན་ཡང་རིས་མེད་ཀྱི་སྐྱེས་བུ་ཆེན་པོ་རེད། མཆོག་གྱུར་བདེ་ཆེན་གླིང་པ་དེ་རྙིང་མ་རེད། ཡིན་ན་ཡང་རིས་མེད་ཀྱི་སྐྱེས་བུ་ཆེན་པོ་རེད། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་དེ་དེ་ནས་ཀམ་ཚང་རེད། ཡིན་ན་ཡང་རིས་མེད་ཀྱི་སྐྱེས་བུ་ཆེན་པོ་རེད། གདན་ས་དཔལ་སྤུངས་ནས་ཡར་ལ་དེ་ནས་ཁོང་གི་མཛད་པ་དེ་ཡར་རྒྱས་ནས་ད་ཁོང་རྣམ་པ་ཐུགས་མཐུན་ཡོང་དུས་སྐབས་སུ་ལ་དེ་ཐུགས་མཐུན་པའི་གི་རྒྱུ་མཚན་ལ་བརྟེན་ནས་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་ས་བཅད་དེ་བསྒྲིགས་གནང་། དེ་གི་ནང་དོན་ཚང་མ་དེ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་ཆ་ཚང་མ་བསྒྲིགས་གནང་ཡོད་པ་དེ་ལ་དེ་ནི་རྒྱ་ཆེན་བཀའ་མཛོད་ཞུ་གི་རེད། འོ་དེ་བྱས་ན་མཛོད་ཆེན་རྣམ་པ་ལྔ། དེ་ཚོ་ཚང་མ་དེ་དེ་ནས་མཉམ་དུ་ལ་ཚུར་འདུས་ཡོང་དུས་དེ་ནི་ད་རིས་མེད་ཀྱི་གདན་ས་ཆེན་པོ་དཔལ་སྤུངས་པ་ཟེར། ད་དཔལ་སྤུངས་པའི་གདན་ས་དེ་ལོ་རྒྱུས་ཆེན་པོ་རེད། ད་བཞག་ཞུ། མདོར་བསྡུས་ཏེ་བཤད་པ་ཡིན་ན་སི་ཏུ་པཎ་ཆེན་སྐུ་མ་འཁྲུངས་གོང་ལ་ཀརྨ་དགོན་དེ་དུས་ཚོད་ཀྱི་ཆག་འཇིག་ལ་བརྟེན་ནས་དེ་ནས་ཉམས་ཆག་ཆེན་པོ་འགྲོ་ཚར་བ་རེད། དེ་ནས་ཁོང་ཕེབས་ས་ཡོད་མ་རེད། ཁོང་འཁྲུངས་ས་དེ་སྡེ་དགེ་རྒྱལ་ཁབ་ལ་འཁྲུངས་པ་རེད། སྡེ་དགེ་རྒྱལ་ཁབ་དེ་དེ་ནས་བོད་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་བློན་པོ་མགར་སྟོང་བཙན་གྱི་རྒྱུད་པ་རེད། འོ་སྤྲུལ་སྐུ་མ་རེད་ད་རྒྱུད་པ། འོ་དེ་ནས་རྒྱུད་པ་རེད། མི་རྒྱུད་རེད། དེ་གི་ས་ལ་འཁྲུངས་ཡོང་དུས་ཨ་ནི་ཁོ་རང་གིས་ད་གདན་ས་བཞེངས་ས་ཕུལ་ནས་དེ་ནས་དཔལ་སྤུངས་པའི་གདན་ས་ཟེར་མཁན་གྱི་ཁོང་གིས་བསྐྱོན་པ་རེད། དེ་རིས་མེད་ཀྱི་གདན་ས་ཡིན་པ་ལ་བརྟེན་ནས་མཚན་དེ་བཏགས་གནང་བ་རེད། སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད་ཀྱི་དཔལ་སྤུངས་པ། བཤད་རྒྱུད་འདེགས་པའི་ཀ་ཆེན་10་ཡི་དཔལ་སྤུངས་པ། རིག་པའི་གནས་10་ཡི་དཔལ་སྤུངས་པ། མདོ་སྔགས་གཉིས་ཀྱི་དཔལ་སྤུངས་པ་ཟེར་ནས་དཔལ་སྤུངས་པའི་གི་གདན་ས་དེ་བཞེངས་ནས་དེ་ནས་ལ་ད་ཆེན་ཁོང་ཆོས་གསུམ་གྱི་མཛད་པ་ལ་སོགས་པ་རིམ་པ་བཞིན་དུ་ལ་བསམ་གྱིས་མི་ཁྱབ་པ་བྱུང་ནས་སངས་རྒྱས་ཀྱི་བསྟན་པའི་མེ་རོ་སླར་ཡང་གསོ་བའི་གི་དེ་ནས་མཛད་པ་མཛད་པ་རེད། དེ་ལ་དེང་སང་གི་མཁས་པ། ནུབ་ཕྱོགས་ཀྱི་མཁས་པ་ཆེན་པོ་དེ་ཚོ་གིས་དེ་ནི་Renaissance period ཟེར་ན་ལབ་ཀྱི་ཡོད་རེད། Renaissance master ཟེར་ན་ལབ་ཀྱི་ཡོད་རེད། བསྟན་པ་སླར་ཡང་གསོ་བའི་གི་དེ་ནི་ད་སྐྱེས་བུ་ཆེན་པོ་ཟེར་ནས་ཞུ་གི་ཡོད་རེད། དེ་ལྟ་བུའི་གི་མཛད་པ་ཅིག་ཡོང་དུས་དེའི་སྐབས་སུ་ལ་དེ་ནི་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་དེ་ཉམས་ཆག་ཆེན་པོ་ཅིག་ཡོང་གི་ཡོད་པ་ལ་བརྟེན་ནས་དེ་ནི་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་དེ་སླར་ཡང་གསོས་ནས་དེ་ནི་ནི་གུ་ཆོས་དྲུག་གི་སྒྲུབ་ཁང་བཞེངས། ཙན་དྲ་རིན་ཆེན་བྲག་ལ་ནི་གུ་ཆོས་དྲུག་གི་སྒྲུབ་ཁང་བཞེངས་ནས་དེ་ནི་དེ་འདྲའི་བྱས་ནས་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་སླར་ཡང་གསོ་བ་རེད། དེ་ལ་བརྟེན་ནས་ད་ལྟ་དེ་ནས་ད་ལྟ་འབུ་དཀར་རིན་པོ་ཆེའི་སྐུ་གོང་མ་དེ་དེ་ནས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ནི་གུ་ཆོས་དྲུག་གི་ སྒྲུབ་དཔོན། ནཱ་རོ་ཆོས་དྲུག་གི་ཡང་སྒྲུབ་དཔོན་ལོ་འགའ་ཤས་གནང་བ་རེད། དེ་ནས་ཀརྨ་རང་བྱུང་ཀུན་ཁྱབ་ཞུ་བ་བསམ་གྱིས་མི་ཁྱབ་པ་གི་དེ་ནས་སྐྱེས་བུ་ཆེན་པོ་བྱུང་བ་རེད། མི་ཚོ་གིས་ཀ་ལུ་རིན་པོ་ཆེ་ཞུ་གི་རེད། ད་ལྟ་ཁོ་རང་དེ་ནས་ཕ་གི་ལ་ཏེ་ཧོར་གྱི་ལུགས་ལ་ཨ་ནི་སྤྱི་མིང་བྱས་ནས་ཀརྨ་ཞུ་མཁན་བརྗོད་ན་ཀ་ལུ་ཞུ་གི་འདུག་ཨ། དེ་མ་གཏོགས་དེ་ནས་ཀརྨ་རང་བྱུང་ཀུན་ཁྱབ་ཀྱིས་དེ་ནས་ད་སྒྲུབ་དཔོན་གནང་བ་རེད། དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་སྒྲུབ་ཁང་དཔལ་སྤུངས་གདན་ས་ལ་བཞེངས་གནང་བ་རེད། དེ་བཞེངས་མཁན་ད་དཔལ་སྤུངས་དགོན་གཞུང་གིས་བཞེངས་པ་རེད། དེ་ཡིན་ན་ཡང་འཇམ་མགོན་བློ་གྲོས་མཐའ་ཡས་དེ་ནང་ལ་བཞུགས་པ་རེད། དེ་ནས་འཇམ་མགོན་མཁྱེན་བརྩེ་འོད་ཟེར་དེ་ནང་ལ་བཞུགས་པ་རེད། འོ་དེ་བྱས་ནས་ད་འབོ་དཀར་རིན་པོ་ཆེ་དེ་ནས་སྐུ་ཆུང་དུས་སྐབས་སུ་ལ་བསོད་ནམས་མདའ་ལ་དེ་ནས་རང་བྱུང་ཀུན་ཁྱབ་ཀྱིས་ཀརྨ་རང་བྱུང་ཀུན་ཁྱབ་ཀྱིས་ཡ་གི་ལ་སྒྲུབ་ཁང་བཞེངས་གནང་པའི་སྐབས་སུ་ལ་དེ་འབོ་དཀར་རིན་པོ་ཆེ་དེ་ནང་ལ་སྐུ་མཚམས་ལ་བཞུགས། ང་ཐེངས་མ་མང་པོ་བཅར་ཡིན་པ། ང་ཆུང་ཆུང་སྐབས་ལ་མཁན་རིན་པོ་ཆེ་དེ་དུས་ལ་མ་གི་ལ་ཝཱ་ར་ཎ་སི་ཅི་ལ་ཕེབས་ཀྱི་ཡོད་པ། དེ་ནས་ཁོང་གི་ཕྱག་མཛོད་དགུང་ལོ་བགྲེས་པ་འགའ་ཤས་ཡོད་པ། ཨ་རག་ཡོད་མཁན་གཅིག་དེ་ཡོད་པ། འོ་དེ་འདྲས་བྱས་ནས་ད་དེ་འདྲས་ཡིན་དུས་སྐབས་སུ་ལ་དེ་གི་བརྒྱུད་པ་དེ་སྐྱོང་ཡོང་དུས་སྐབས་སུ་ལ་ད་དེ་ནས་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་གི་བྱ་བ་དེ་ནས་མ་མཛད་རང་མཛད་འཁེལ་གྱི་ཡོད་རེད། མཁན་རིན་པོ་ཆེ་ན་མ་མཛད་རང་མཛད་འཁེལ་ཡོད་རེད། ཨ་ནི་འབོ་དཀར་རིན་པོ་ཆེ་ན་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བྱ་བ་དེ་མ་གནང་རང་གནང་འཁེལ་ཡོད་རེད། དགོངས་སོང་ཨ། དེ་འདྲ་ལ་བརྟེན་ནས་དེ་ང་གི་ཡིན་ན་ཡང་མ་བྱས་རང་བྱས་ཆགས་ཡོད་རེད། ད་ཀམ་ཚང་བཀའ་བརྒྱུད་ཀྱི་འགན་ང་ལ་ཡོད་རེད། དེ་གི་སྒང་ལ་ཡང་ཤངས་པ་བཀའ་བརྒྱུད་ཀྱི་འགན་ཡང་ཡོད་རེད། ད་ནི་ད་ཅི་དེ་ནས་བཀའ་བཀོད་180ཞུ་སོང་ཨ། དེ་ནང་གི་བཀའ་བཀོད་100ཙམ་ཅིག་ནི་ཀརྨ་དགོན་པ་དང་འབྲེལ་བསྡད་པའི་གི་དགོན་ལག་གང་ག་རེད། ད་དེ་ནས་དཔལ་སྤུངས་དང་འབྲེལ་བསྡད་པ་གི་དེ་ནས་ད་ལྟ་མར་པ་བཀའ་བརྒྱུད་ལ་བཀའ་བརྒྱུད་ཆེ་ཞིང་ཆུང་བརྒྱད་ཡོད་པའི་གི་ནང་ནས་ཀམ་ཚང་བཀའ་བརྒྱུད་མ་ཡིན་པ་ད་ཆེ་གསུམ་དང་ཆུང་བརྒྱད་ཀྱི་དགོན་པ་ཆོས་སྡེ་འབྲེལ་ཡོད་གང་ག་དེ་དེ་ནས་ད་80ལྷག་ཙམ་ད་100ཙམ་གྱི་ཧ་ལམ་ཡོད་རེད། དེ་ནང་ནས་གཅིག་ད་ལྟ་འདི་ན་ལ་རྟ་ནག་རིན་པོ་ཆེ་ཕེབས་འདུག་བ། དེ་ནས་རུམ་བཏེག་ལ་སྔོན་མ་སྒྲུབ་དཔོན་བདེ་ཆེན་གོང་མ་ཡོད་པ། ཁོང་རྟ་ནག་རེད་བ། ད་ལྟ་སྒྲུབ་དཔོན་བདེ་ཆེན་ཡང་སྲིད་འདུག་བ། ཁོང་གི་ཡང་སྲིད་རེད་བ། ཨོ་དེ་འདྲས་བྱས་ནས་ད་ཆེ་བཞི་ཆུང་བརྒྱད་ཀྱི་དེ་ནས་གདན་ས་དེ་ཚོ་དགོན་ལག་དེ་ཚོ་བྱས་ནས་བཀའ་བཀོད་180རེད། དེ་ནས་ད་དགོན་ལག་300ཟེར་བའི་སྐབས་སུ་ལ་དེ་ནས་རི་བོ་དགེ་ལྡན་པའི་གི་དགོན་པ། ད་དགོན་ལག་ཟེར་བའི་སྐབས་སུ་ཡང་གོ་བ་ཐེབས་རྒྱུ་ཡོད་མ་རེད་ད། མ་དགོན་ཟེར་དུས་དཔོན་པོ་འདྲ་པོ། དགོན་ལག་ཟེར་དུས་གཡོག་པོ་འདྲ་པོ་དེ་འདྲ་མ་རེད་ད། ཨ་ནི་དེ་ལ་ཆོས་ཀྱི་ཐོག་ནས་གྲྭ་ས་གཅིག་ག་ཕེབས་མཁན་ཡོད་ན་ཕེབས་ས། ཡོན་ཏན་གྱི་ཐོག་ནས་སློབ་སྦྱོང་གནང་མཁན་ཕེབས་ཀྱི་ཡོད་ན་དེ་ཕེབས་ས། དེ་འདྲ་བྱས་ནས། དཔེར་ན་ཨ་མདོ་བཀྲ་ཤིས་འཁྱིལ་ཟེར་ནས་དེ་ནས་རི་བོ་དགེ་ལྡན་པ་གི་དགོན་པ་བསམ་གྱིས་མི་ཁྱབ་པ་རེད། རྩ་ཆེན་པོ་རེད། དེ་ལ་དེ་ནས་ཨ་མདོ་འཇམ་དབྱངས་བཞད་པ་ཟེར་ནས་སི་ཏུ་པཎ་ཆེན་ཁོང་རྣམ་པ་ཐུགས་ཡིད་གཅིག་འདྲེས་རེད། དེ་ལ་དེ་ནས་རིག་པའི་གནས་ཀྱི་ནང་ནས་ད་ལྟ་ང་ཚོ་བརྡ་སྤྲོད་རིག་པ། ད་ང་ཚོ་སུམ་རྟགས་ཟེར་གྱི་རེད་བ། སྙན་ངག་ཟེར་གྱི་རེད་བ། འོ་དེ་ཐམས་ཅད། དེ་གི་མ་ཚད་ནས་དེ་ནས་ལེགས་སྦྱར་སཾ་སྐྲྀ་ཏ་གི་སྐོར། དེ་ནས་རྩིས་ཀྱི་སྐོར་གང་ག་དེ་ཁོང་གིས་མཁས་པ་ཐམས་ཅད་དགེ་བའི་བཤེས་གཉེན་ཐམས་ཅད་གདན་ས་དཔལ་སྤུངས་ལ་ཡར་བཏང་ནས་བསླབ་སྦྱོང་གནང་། དེ་གནང་བྱས་ནས་དེ་ནས་མ་གི་ལ་བསྟན་པ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཆགས་ནས། ད་གདན་ས་དཔལ་སྤུངས་དང་དེ་ནས་ཨ་མདོ་བཀྲ་ཤིས་འཁྱིལ་གཉིས་དེ་ནས་ཕྱི་སྐུ་ལུས་ཁ་ཁ་ཡིན་ན་ཡང་ནང་ཐུགས་སེམས་གཅིག་པ་ཡིན་པ་ལྟ་བུ་རེད། དེའི་སྐབས་ལ། ད་ལྟ་དུས་ཚོད་ལ་འགྱུར་བ་མང་པོ་ཕྱིན་ཚར་དུས་གནས་ཚུལ་ཏོག་ཙམ་ཁ་ཁ་ཆགས་ཡོད་རེད་པ། བསྟན་པ་གང་ག་ཉམས། ད་གཞི་ནས་ཡར་ཉམས་གསོ་བྱེད་ཀྱི་ཡོད་རེད། དེ་ང་ཚོའི་བསྟན་པ་དེ་ཉམས་པ་ལ་བརྟེན་ནས་ད་རྒྱ་གར་འཕགས་པའི་ཡུལ་ལ་བྲོས་ཡོང་པ་རེད། དང་པོ་བྲོས་ཡོང་དུས་ག་ཚོད་ལ་ང་ལོ་4རེད། དེ་ནས་འབྲུག་རྒྱལ་ཁབ་ལ་སླེབས་དུས་ང་ལོ་5ཆགས་པ་རེད། དེ་ནས་ལས་གོང་ས་སྐྱབས་མགོན་ཆེན་པོ་ཨ་རུ་ན་ཅལ་ནས་ཕྱིན་ནས་ད་རྒྱ་གར་གྱི་ནང་ལ་སྐྱབས་བཅོལ་ཕེབས་ཡོང་པའི་སྐབས་སུ་ལ་ད་ང་ཚོ་འདི་ནས་མར་ཡོང་དུས་ཁོང་ཕྱི་ཟླ་3པའི་ནང་ལ་ཕེབས་པ་རེད། ང་ཚོ་ཕྱི་ཟླ་5པ་ལ་དེ་ནས་སྦག་ས་ལ་འབྱོར་བ་རེད། ད་འདི་ནས་ཐག་ཉེ་པོ་རེད། དེ་ན་འབྱོར། དེ་ནས་ཕྱིན་ནས་དེ་ནས་འབྲས་ལྗོངས་ལ་ཕྱིན་ནས་བསྡད་པ་རེད་བ། འབྲས་ལྗོངས་དང་རྡོ་རྗེ་གདན་དང་ག་བ་ག་ས་ལ། དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་ཚོ་གི་བསྟན་པ་ལ་ཉམས་ཆག་ཆེན་པོ་དེ་འདྲ་བྱུང་བ་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་བོད་པ་ཐམས་ཅད་ག་འདྲ་འདུག། བདེ་ལྷིང་ལྷིང་བསྡད་ཆོག་གི་འདུག་ཨ། ང་ཚོའི་གདན་ས་འདི་འདྲ་བོ་དགོན་པ་འདི་འདྲ་བོ་ཡིན་ན་ཡང་དེ་ནས་ས་སྟོང་པ་གཅིག་གི་ནང་ལ་ག་འདྲས་ཆགས་འདུག་པ། འོ་འདི་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་དེ་ནས་རྒྱ་གར་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་འདི་འདྲས་ཆགས་ཐུབ་པ་རེད།